ཡ། དྲ་གྲོགས་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། དེ་རིང་ད་ལས་ཀ་ཚར་སོང་ཨ། དེ་རིང་ལས་ཀ་ཚར་ནས་ད་འདི་བ་ལས་ཡ། ཨ་ནི་ཇ་ཚིག་ཇ་ཞིག་ཉོ། ཨ་ནི་འདི་པར་རོགས་དེ་ལ་མེ་སོ་ཞིག་བཀྱག་ཨ་ནི་ད་དྲ་གྲོགས་ཚོ་ལ་རྒྱུན་རིང་པོ་ཞིག་ནི་ཐད་གཏོང་ཡོང་ཐུབ་མ་སོང་། ཨ་ནི་དེ་སོང་ཙང་ཨ་ནི་ཚང་མ་ལ་སྐུ་གཟུགས་གསལ་ཐང་། བྱ་བ་ལམ་འགྲོ། ཚེ་རིང་ནད་མེད་ཡོང་ཡོད་ཀྱི་རེད་བསམ་པའི་གི་བཀྲ་ཤིས་བདེ་ལེགས་ཞུ་བ་བཅར་ཡིན་པ། དེ་དང་ཆབས་ཅིག་ལ་ཨ་ནི་ད་ཅི། ད་ཉེ་ཆར་ལ་ནི་གསར་འགྱུར་མང་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་རིང་ཁ་སང་སྔོན་མ་ལ་ཅིག་ཐད་གཏོང་ལ་བཅར་ནས་སྐད་ཆ་ཚིག་ཁ་ཤས་བཤད་ཀྱི་འདུག་བསམ་སོང་། ཡིན་ན་ཡང་ད་ཡང་ཅིག་ག་རེ་ཟེར་གི་རེད། དུས་ཚོད་ཟེར་ན་མི་འདུག་གོ་སྐབས་ཟེར་ན་མི་འདུག་ཏག་ཏག་ཞིག་མ་བསྡད་ནས་ཡང་དེ་པར་བཅར་ཐུབ་མ་སོང་ང་། ཡང་དེ་པར་ལ་རྒྱུན་རིང་པོ་མ་བཅར་བསྡད་དེ་རེད་ལ། ཨ་ནི་ཡང་ད་དེ་ག་རེ་བྱས་ནས་མི་ཁ་ཤས་ཀྱིས་གནོན་ཤུགས་ན་ངན་པ་སྤྲད་ནས་མི་དེ་ཡང་ཁ་གྲག་རྒྱུ་མེད་པ་བཟོ་ཚར་ཚར་སྙིང་རྗེ་སོང་ཡོད་ན་མི་ཤེས་ལེ། ང་ད་ཅི་ཕོ་གི་གནོན་ཤུགས་ལ་མགོ་འཁོར་ཉེ་དེ་རང་མ་རེད་ད། ད་ཅི་ག་རེ་ཟེར། སོ་སོ་ལ་དུས་ཚོད་དང་གོ་སྐབས་དང་དེ་འདྲ་རག་མ་རག་རེད་མ་གཏོགས། འོ་འདུག་སེ་བྱས་ནས་ཅིག་མི་གི་ད་ཅིག་སྡིགས་སྒྲ་བསྐུལ་བ་དང་མི་གི་ཞེད་སྣང་བཟོ་བ་དང་ནས་འགོ་དགོས་ཉེན་མི་ཞིག་མེད་ཟེར་བ་ཡིན། དང་མ་དེ་ལ་ང་མི་ལ་ཕར་ལ་ཨ་ནི་ཞེད་སྣང་དང་སྡིགས་སྒྲ་བསྐུལ་གི་མེད། བསྐུལ་དགོས་རྒྱུ་མཚན་མེད། ཡིན་པའི་ཡིན་ནི་ད་དེ་བཤད་བཞག་ཉེ་དེ་འདྲ་རེད། ད་མི་ཁོ་རང་ཤི་ཡས་འདྲ་འདྲ་མ་ཅིག་སྐད་སྒྲ་དེ་སྐད་ཆ་དེ་མ་བཤད་ཤེས་འདྲ་ནས་ཨ་ནི་སྐད་ཆ་དེ་ཡིན་པའི་ཡིན་ནི་ད་དེ་བཤད་བསྡད་ཉེ་ཡིན། འདུག་སེ་ཡིན། དེ་འདྲ་སོང་ཙང་ད་དེ་ཁ་སང་སྔོན་མ་ལ་ད་ཟླ་བ་གཅིག་ཟེར་ཡིན་ནོ་ཧུད་རེད། ངས་ཟེར་ལ་ཟེར་གི་ར། དེ་འདྲ་བཞིན་ནོ་ནི། མི་ཁ་ཤས་ཀྱིས་ཨ་ནི་ཅིག་ག་རེ་ཟེར་གི་རེད། ཡོང་རྒྱུ་གི་དེ་རེད། ད་གདན་ས་ཁག་ལ་ཟུར་ཟ་དང་དམའ་འབེབས་དེ་འདྲ་བྱས་དེ་ཉིད་ཀྱི་མི་སྣ་ཁ་ཤས་བྱུང་སོང་བ། དེ་འདྲ་སོང་ཙང་ཨ་ནི་ད་དེ་སོགས་ཀྱི་ཅིག་གདན་ས་ཁག་དེ་སོགས་ཀྱི་དེ་ཚེ་ལན་འདེབས་ན་བཟོ་རྒྱུ་རེད་གོ་ན་བསམ་ནས་བསྡད་དེ་ཡིན་པ་སྤྱིར་དྲི་ལ། ད་སྤོ་ཐོ་ཆུ་ན་ཨ་ནི་གེ་ས་གི་ག་ས་གུ་ས་གི་ཨ་ནི་གེ་སྦས་ལས་ཟེར་རེད་བ། བདག་འཛིན་ཆུ་ན་གི་གུ་ས་གི་གྲགས་ཆེན་ལས་ལ་ཟེར་རེད། ཨ་ནི་ད་ཅིག་ཁུ་འདེད་མེད་ན་མགོ་དེ་སྐེ་ལ་འཇའ་དེ་ཟེར་དཔེ་བཞེས་རོགས་ད་ང་ཚོ། ཨོ་དེ་འདྲ་སོང་ཙང་ཨ་ནི་ཅིག་ད་སོ་སོ་ཅིག་འདི་འདྲ་ན་བཟོ་ཅིག་མི་གི་བྲན་ལ་བསྡད་ཆོག་པ་ཞིག་དང་མི་གི་བྲན་ལ་འགྲོ་བསྡད་ཀྱི་བ་དེ་རྒྱ་ཤ་ན་མ་ན་ཟེར་རྒྱ་ཤ་གི་ཅི་གོ་ང་དེ་གདན་ས་ཆེན་པོའི་བཀའ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ། གདན་ས་ནག་པོ་དེ་སོགས་ཨ་ནི་འོ་འདུག་སེ་རེད། དེའི་ནང་ལས་ཨ་ནི་ད་སེ་ར་ཐེག་པ་ཆེན་པོའི་གླིང་སེ་ཆེན་མཁས་སྙན་གྲྭ་ཚང་། དེ་ལས་ཨ་ནི་ཏྲེ་ཧོར། འདུག་སེ་བྱས་ནས་ཨ་ནི་སོ་སོ་ད་ལོ་15 16ནས་ཨ་ནི་ལོ་20རྩ་རང་བར་དུ་འཚར་ལོངས་བྱུང་བཞག་ཙང་དེ་འདྲ་རེད། དེ་འདྲ་སོང་ཙང་ད་དེ་འཚར་ལོངས་བྱུང་བའི་ཁོར་ཡུག་དེ་ལ་ཚོ་ལ་ཨ་ནི་ཅིག་ཟུར་ཟ་དང་དམའ་འབེབས་དང་། གཞི་མེད་ཅིག་གི་སྒྲོ་འདོགས་དེ་འདྲ་འདྲ་མི་འདྲ་བཟོ་བ་རེད་ལ། ཨ་ནི་ཆུ་ནས་ནི་དགའ་བོ་མེད་པ་དེ་འདྲ་སོང་ཙང་ད། གདན་ས་ཁག་དེ་སོགས་ཀྱི་ཏོག་ཙམ་ཞིག་ཨ་ནི་ཅིག་ད་ཤོ་མཛད་ཟེར་ན་མི་འདུག་གསལ་བཤད། ཡང་ན་ལན་འདེབས། ཡང་ན་ཉིན་ན་གྲོང་ན་ཟེར་དུས་རེ་བ་དེ་འདྲ་བཟོ་རྒྱུ་རེད་བསམ་བཞིན་དུ། རྩ་བ་ཉིད་ནས་བྱུང་མ་སོང་། ད་དེ་ག་འདྲ་ཡིན་མིན་ཡིན་ནའི་དངོས་ཡོད་ཡིན་ཅི་ཅི་དེ་དངོས་ཡོད་ཡིན་ས་རེད། དེ་འདྲ་སོང་ཙང་དངོས་ཡོད་ཡིན་ན་ལན་འདེབས་གསལ་བཤད་བཟོ་ཡ་ཡོད་མ་རེད་བ། མི་གི་སྐད་ཆ་བཤད་པ་དེ་ཨ་ནི་དོན་དུ་ལྡན་པ་ཡིན་ན་ལན་འདེབས་ཡོད་མ་རེད། གལ་སྲིད་དོན་དུ་ལྡན་པ་མེད་ན་དེར་ག་རེ་བྱས་ནས་ད་ཤོ་མཛད་དེ་སོགས་དང་། ད་ཅི་ག་རེ་ཟེར། ད་ལས་ཀྱི་སྣེ་མོ་དེ་སོགས་ཀྱི་ཨ་ནི་ཡང་ན་ཕ་ནུ་བ་དེ་ལ་རེ་བ་ཡང་ན་ཉིན་ན་གྲོང་ནས་ཟེར་དུས་འབད་ཀི། དམའ་ས་བཤད་ན། ཨ་ནི་ཅི་ག་རེ་ཟེར་གི་རེད། ཡང་ན་ཅི་ལན་འདེབས་གསལ་བཤད་ན་བཟོ་དགོས་རེད་བ། དེ་བཟོ་མ་སོང་། དེ་འདྲ་སོང་ཙང་ཨ་ནི། གྲྭ་ཚང་དེ་ཤུགས་ཆུང་བ་ལྟ་བ་ཡིན་ན་བླ་ཤི་ཉམས་པ་དང་ཁོང་ཚོས་ཤུགས་ཆུང་བ་ལྟ་བ་ཡིན་ན་གྲྭ་ཚང་ཉམས་པ། དེ་ལ་ཁྱད་པར་ཡོད་ན་མེད་ན་བསམ། ངས་གི་གྲྭ་ཚང་ད་ཤོ་མཛད་དང་དེ་བླ་ཤི་གི་ཤོ་མཛད་ཆེན་མོ་དེ་ཚོ་ལ་འདུག་སེ་བྱས་ནས་སྐད་ཆ་ཞིག་ཞུ་འདོད་པ་བྱུང་སོང་། གང་ཡིན་ཟེར་ན་ཨ་ནི་ང་རང་གི་ལྟ་ཚུལ་རེད། ད་དེ་སྔའི་ད་བར་དུ་ལ་བླ་ཤི་གི་ཤོ་མཛད་རིམ་པ་ལ་སོ་སོ་གི་འབྲེལ་བ་ཡོད་བསྡད་མཁན་ཞིག་དང་དེ་འདྲ་ཡིན། དེ་འདྲ་སོང་ཙང་བླ་ཤི་དེ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཕེབས་ནའང་ཕེབས་ཆོག་ཆོག་ ཚ་བོ་ཁུ་ཞིག་ཟེར་ན་ཀླད་པ་ཕ་ལེ་དང་གྲོག་མོ་ཁུ་ཞིག་ཟེར་ན་ཟིལ་པ་ཁྲ་ཁྲ་ཞིག་རེད་འདི་འདུག་བསམ་པ་ཞིག་མ་གཏོགས། ཨ་ནི་ཚ་བོ་ཁུ་ཞིག་ཟེར་རེད་ཨ་ནི་ཆར་པ་ཆོག་ཁུ་གི་རྫ་ཞིག་དེ་འདྲ་ཞིག་རེད་མི་འདུག་བསམ་གི་འདུག་ག་དུས་སྐུ་མདུན་ཆོས་བསྒྱུར་གནང་ན། ག་དུས་བླ་མ་བླ་ཤི་ཆོས་བསྒྱུར་གནང་ན། ག་དུས་དཔོན་པོ་དཔོན་ཤི་ཆོས་བསྒྱུར་གནང་ན། བླ་ཤི་ཟེར་ཡ་དེ་སྙིང་ནས་བསྡད་ས་སང་གི་བླ་ཤི་ཆེན་མོ་ད་སང་གི་སང་དེ། ཚ་དི་དི་རེད་འདུག་སོང་སོང་ཞིག་ངས་དྲན་བསྡད་ཀྱི་ཡོད། དེ་དུས་དེ་ནང་བཞིན་གྱི་ཨ་ནི་གྲྭ་ཚང་ཁག་དྲུག་དེ་སོགས་ཀྱི་བླ་ཤི་ལ་མ་ཐིག་པ་ཞིག་ཕལ་ཆེར་གྲྭ་ཚང་ཁག་ཡོད་མ་རེད་བསམ། ངས་དེ་ག་དུས་ཡིན་ན་དྲན་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་མི་ཁ་ཤས་ཀྱིས་ད་ཕའི་གྲྭ་ཚང་དག་གི་བླ་ཤི་མྱངས་ནས་ཕལ་ཆེར་གྱིས་སྒོ་རྒྱ་ཆེན་པོ་མེད་མེད། ཡང་ན་གཉིས་ན་དྲུག་ན་ཟེར་དུས་ཀྱི་བླ་ཤི་དེ་སོགས་ཀྱི་ད་མྱངས་ནས་ཕར་ཉོ་གི་ཞི་བའི་འགྲོ་ཚར་ཉོ་ཕལ་ཆེར་གྱིས་ཁོ་ས་ཁོ་དེ་མེད་འདུག་འདུག་ན་བཤད་བསྡད་བཞིན་འདུག་བ། ག་དུས་ཡིན་ན་ད་ཐེངས་མ་གཅིག་མ་རེད་གཉིས་མ་རེད་གསུམ་མ་རེད་བཞི་མ་རེད་ཅེས། ཐ་ནས་གཉིས་ན་དྲུག་ན་ཟེར་ཏེ་སྨན་ཁང་དུ་ཐ་ནས་ཅིག་གྲྭ་བ་གི་གྲྭ་ཕྲུག་འདི་རུ་ཡིན་ཆད་དེ་ལ་ཅིག་དེ་འདྲ་བྱས་དེ་འདུག་དེ། དེ་འདྲ་ཡིན་ན་མེད་ན་ཨ་ནི་ཕྱག་མཛོད་ཆེན་མོ་དང་། ལས་ཀྱི་སྣེ་མོ་དེ་ཚོ་ལ་སོ་སོའི་གི་ད་དྲི་བ་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་དེ་གསལ་བཤད་བཟོ་ན་ཡག་པོ་ཡོད་ས་རེད་བསམ་སོང་། གལ་སྲིད་དེ་འདྲ་ཡིན་ན་དེ་གསལ་བཤད་བཟོ་དགོས་ཡ་མ་རེད་ལ་ལན་འདེབས་བྱེད་དགོས་ཡ་མ་རེད། དེ་རེད། མེད་ན་ཐོག་སུ་བྱས་ན་ཡག་པོ་ཡོད་རེད་བསམ་འདུག་ཡང་ན་མི་སྒེར་ལ་ཕར་རེ་བ་དང་འབོད་སྐུལ་ཞུས་ནས་དོ་སྣང་མ་བྱེད་རོགས་ཟེར། ང་ཚོ་འདི་འདྲ་རེད་མེད་ཟེར་ནས་ཡོངས་གྲགས་མ་བཟོ་མ་ཕེབས་ནའང་མ་ཐོབ་ནའང་འོ་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད་བསམ། དེ་དེ་འདྲ་ཅི་ཡིན། གཉིས་པའི་ཆ་ནས་ད་ཡང་ཅི། ཁ་ཅིག་ནི་གཏམ་ཡིན་ཟེར་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་བ་ཅི། རྒྱ་མི་གཞུང་ལ་འབྲེལ་བ་ཡོད་མ་དེ། ཨ་ནི་རྒྱ་ལ་འབྲེལ་བ་ཡོད་ས། རྒྱ་ལ་འབྲེལ་བ་ཡོད་ས་དེ་ཅི་འདྲ་གཞུང་དང་འབྲེལ་བ་ཅི་མ་རེད་ཟེར་དེ་ནང་ན་བཤད་དེ་བཞིན་འདུག་བ་དེ་སོང་། ཨ་ནི་དེ་ཅི་ད་ཁ་ཅིག་དཔེ་དེ་ཉན་གི་མེད་ཟེར། ཨ་ནི་གཞུང་ལ་འབྲེལ་བ་མེད་ཟེར། རྒྱ་ལ་འབྲེལ་བ་ཡོད་མེད་དེ་ལ་ཐད་ཀར་ཉན་ཤེས་མེད་ན་ཟེར་དུས་སུ་ཅི་འདྲ་བཤད་དེ་བཞིན་འདུག་དེ་རིང་དེ་ཚོ་དེ་མི་མང་གི་ཐད་ཀྱི་ཧ་གོ་ན་ཡག་པོ་ཡོད་ས་རེད་བསམ་འདུག་མ་གཏོགས་ཡང་མི་མང་ཁ་ཤས་ཀྱིས་ཧ་གོ་ཤེས་མི་འདུག་འོ་དེ་ཇི་བཞིན་བསྡད་པ་བྱུང་སོང་། ཨ་ནི་གཉིས་པའི་གསུམ་པའི་ཆ་ནས་ད། མི་མང་པོ་ཞིག་གིས་ཅི། ད་དྲ་ཐོག་བསྟན་ནས། ད་བློ་གཟུ་བོར་གནས་པ་ཟེར་གི་ན་འདྲ། རུ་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 གི་ཅིག་བློ་གཟུ་བོར་གནས་གི་ཡོད་སོང་བཤད་བསྡད་གི་ཡོད་ཀྱི་ར། ཡིན་ན་ཡང་སྐད་ཆ་དེ་མ་ཉན་ཡོད་འདི་ལ་ཨ་ནི་ཉིན་ན་ཅི། ག་རེ་ཟེར་གི་རེད། ཕྱོགས་གཅིག་ལ་ལོག་ནས་སྐད་ཆ་བཤད་བསྡད་བཞིན་འདུག་སོང་སོང་ག་དུས་ཡིན་ན་ཚོ་དེ་སོང་དེ་མ་དེ་སོང་། དེ་འདྲ་སོང་ཙང་དེ་ཡིན་ན་འདྲ་མེད་ན་འདྲ་ཁྱད་པར་མི་འདུག་དེ་རུ་རུ་སོང་ཚར་བ། ད་ངས་སོང་ཚར་གཅིག་ལ་ག་རེ་ཟེར་ན། ད་ཡིག་ཆ་ཨང་39པ་དེ། ཨ་ནི་ད་བཀའ་རྗེས་མའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་ངེས་པར་དུ་གླེང་དགོས་རེད་བསམ་འདུག་དེ་མ་གླེང་ན་ཨ་ནི་དེ་ནུས་མེད་འགྲོ་མ་ཐུབ་ན། ཨ་ནི་ག་རེ་ཟེར་གི་རེད། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དེ་ཚོ་བསྐོ་ཐུབ་གི་ཡོད་མ་རེད། དེ་བསྐོ་མ་ཐུབ་ན་ཨ་ནི་བཀའ་བློན་རྣམ་པ་བསྐོ་ཐུབ་གི་ཡོད་མ་རེད། བཀའ་བློན་རྣམ་པ་བསྐོ་མ་ཐུབ་ན་ཨ་ནི་བཀའ་ཤག་དེ་ད་ཅིག་བསྟུན་ལྷུང་ལྷུང་ཆོག་དུས་དུས། ཨ་ནི་ག་བ་ཡིན་ན་འཐུས་ཤོར། ག་བ་ཡིན་ན་ཅིག་དུས་སུ་བྱས་ནས་ད་མཐོང་བསྡད་གི་འདུག་ག་རེ་ཟེར་ན་ཅིག་ད་དོ་ལུག་ན་མ་སུ་ག་བ་ཡིན་ན་ཨེ་གུ་བུད་བསྡད་འདུག་འོ་དེ་འདྲ་སོང་ཙང་དེ་ངེས་པར་དུ་གླེང་དགོས་རེད་བསམ་འདུག་དེ་ག་རེ་ཟེར་གི་རེད། ཕ་གིར་བཞག་བཞག་ན་འགྲིག་གི་མ་རེད། དེ་གླེང་དགོས་ཀྱི་རེད། དེ་གླེང་ནས་ཨ་ནི་སྤྱི་ཚོགས་ནང་ལྷིང་འཇགས་འགྲོ་དགོས་ཀྱི་རེད་བསམ་འདུག་གལ་སྲིད་དེ་དུས་སུ་བྱས་ན་མ་གཅིག་སྦས་དུས་སུ་བྱས་ན་བཞག་བཞག་པ་ཡིན་ན། ད་ལྟ་བཀའ་17པ་དང་བཀའ་16པའི་བཀའ་ཤག་ཟེར་གི་ན་དེ་ཚོ་ཚང་མ་ཨ་ནི་མ་འོངས་པ་ལ་མི་ནག་ཅན། ཨ་ནི་ལོ་རྒྱུས་ཀྱི་སྙིང་ནས་དྲུང་ནས་ཟེར་ཏེ་ད་ལྟ་གི་ཚོགས་གཙོ་ཚོགས་གཞོན་ཡིན་ན་འདྲ། བཀའ་ཤག་གི་འགོ་ལ་ཡིན་ན་འདྲ། ཚང་མ་ཨ་ནི་ཡིན་ན་དྲུང་ནས་ཟེར་ཏེ་དུས་སུ་བྱས་ནས་ལོ་རྒྱུས་ཀྱི་ཨ་ནི་ནག་པོ་ནང་ལ་ད་ཁྱེར་འགྲོ་ཡག་གི་མི་སྣ་ཆགས་དེ་རེད་བསམ་ཡོད། དེ་རེད། ཡིན་ན་ཡང་སྤྱིར་བཏང་གི་ཆ་ནས་བཤད་ན་ད་ལྟའི་གི་བཀའ་ཤག་དེ་དང་ད་ལྟ་གི་སྤྱི་འཐུས་ལྷན་ཚོགས་དེ་ཚང་མ་ཨ་ནི་ད་གྲྭ་བ་དང་པོ་གྲྭ་བ་ཡོད་པ་བཟོ། ཨ་ནི་གྲྭ་བ་དེ་མར་བླུག་ཨ་ནི་ད་གྲྭ་བ་བླུག་རྫ་དེ་ས་ལ་ཨ་ནི་སྡོམ་པ་ཞུ་ནས་སྡོམ་པ་ཞུ་མི་ལ་གྲྭ་བ་མེད། ཞུ་ས་བ་ལ་ད་གྲྭ་བ་མ་ཡིན་པ་དེ་འདྲ་ན་ཆུང་ཆུང་ཞིག་ཕལ་ཆེར་ཆགས་བསྡད་རེད་བསམ་གི་འདུག་ག་རེ་ཟེར་ན་ཁྲི་དཔོན་དེ་ཚོ་མར་ཕུད། གནས་དབྱུང་གཏོང་། ཨ་ནི་དེ་ཚོ་མར་འཐེན། ཟླ་བ་གཉིས་སུ་འགྲོ་ནས། ད་ཉིན་ནས་དྲུང་ནས་ཟེར་དུས་ཕུད་ཏག་ཏག་ན་ཆགས་ཡོད། གསར་པ་སྐྱེས་ས་ཚེ་དེ་ཡང་ཡོང་རྒྱུ་མི་གི་གནོན་ཤུགས་དང་མི་གི་འཇིགས་སྐུལ་དང་། དེ་འདྲ་བཟོ་ཡོད་སླེབས་འགྱུར་བ། བཙན་འཛུལ་བཟོ་ནས་སླེབས་འགྱུར་བ། དེ་བཙན་འཛུལ་བཟོ་ལས་ཡིན་ཙང་དེ་ཚང་མ་གི་ས་ལ་ད་དམ་བཅའ་བཞག་ཙང་དེ་ཚོ་ཚང་མ་ད་ཅིག་ཁྲིམས་འགལ་ཅན་གྱི་མི་སྣ་རེད་བ། ཁྲིམས་འགལ་ཅན་མི་སྣ་ཡིན་ཙང་ད་དཔེ་གྲྭ་ལོག་ས་ལ་སྡོམ་པ་ཞུ་བ་ནང་བཞིན་རེད་བ་ད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ནི་མི་མང་གི་ཅིག་དེ་ཧ་གོ་དགོས་དེ་གལ་ཆེན་པོ་རེད་བསམ་འདུག་གལ་སྲིད་སྤྱི་འཐུས་སུ་དང་སུ་གིས་དེ་གླེང་སློང་མ་བྱས་པ་ཡིན་ན་དེ་ཚོ་སྙིང་ནས་དྲང་གནས་ཟེར་དེ། ནག་པོ་རྐྱང་རྐྱང་རེད། སུས་གླེང་སློང་བྱས་པ་ཡིན་ན་དེ་ཚོ་དཀར་པོ་དཀར་རྐྱང་རེད། གསལ་བོ་གསལ་རྐྱང་དེ་རེད་ད། དེ་ང་ཚོ་བོད་མི་ས་ཡ་དྲུག་ཟེར་ན་འདྲ། ད་ལྟ་གཞིས་ལུས་ཡོད་པའི་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་གི་བོད་མི་གི་འདོད་པ་དེ་དང་བོད་མིའི་མངོན་འདོད་སྒྲུབ་པ་ཡིན་ན་དེ་གླེང་དགོས་ཀྱི་རེད་ཟེར། གལ་སྲིད་དེ་སུས་མ་གླེང་བ་ཡིན་ན། དེ་སུས་མི་འབད་བསྡད་པ་ཡིན་ན། དེ་ཚོ་སྙིང་ནས་དྲང་གནས་ངན་པ་ལག་འབྲེལ་བྱེད་ས་གི་མི་སྣ་གཞུང་དང་དེ་འདྲ་ཡོད་རེད། ཨ་ནི་སྤྱི་ཚོགས་ས་ཁུལ་ད་ཐོག་དེ་ཚོ་རེད་བ་དེ། དེ་འདྲ་སོང་ཙང་དེ་སྐབས་15པའི་གི་སྐབས་16པའི་གི་སྤྱི་འཐུས་གི་གྲོས་ཆོད་བཞག་ནས་བཞག་བཞག་རྒྱུ་རེད་མ་གཏོགས་ད་ལྟ་སྐབས་17པའི་བཞག་རྒྱུ་མ་རེད་བ། དེ་སོང་ཙང་ད་ད་ལྟ་དེ་གི་གླེང་གཞི་ཆགས་བསྡད་ཙང་དེ་ངེས་པར་དུ་གླེང་དགོས་ཀྱི་རེད་བསམ་གི་ཡོད། འོ་ཐུགས་སུ་ཆེ་ན་དེ་སོང་ཡིན། དེ་ག་རེ་ཟེར་གི་རེད། གླེང་སློང་བྱེད་མཁན་ཚང་མ་ལ་ནི་ཐུགས་རྗེ་ཆེ་དང་། མི་གླེང་བ་ཚང་མ་ལ་ནི་ག་རེ་ཟེར་གི་རེད། ངོ་རྒོལ་མཐའ་གཅིག་ཡོད། དེ་ངེས་པར་དུ་གླེང་དགོས་རེད། སྤྱི་ཚོགས་ལྷིང་འཇགས་འགྲོ་དགོས་པ་ལ་དེ་ནུས་མེད་གཏོང་དགོས་རེད། མ་གཏོགས་དེ་ད་ག་སེ་ནམ་མཁའ་འཇའ་ཤར་འཇའ་ཡལ་བ་ནང་བཞིན་དུ་ཡལ་ཐུབ་གི་མ་རེད། འོ་དེ་ཧ་གོ་གི་རེད། མི་མང་ལ་ཧ་གོ་གི་རེད། འོ་དུ་སེ་རེད། ཨ་ནི་ག་རེ་ཟེར་གི་རེད། ད་ལྟ་གི་ད་སྤྱིར་བཏང་གི་བཀའ་ཤག་དེར་ད་ལོ་གཉིས་མ་ཟིན་ཟིན་འགྲོ་གི་ཡོད་རེད་བ། ཡིན་ན་ཡང་། དེ་སྔོན་གྱི་བཀའ་ཤག་དེ་ཚོ་ལ་ད་ལྟ་གསར་འགོད་པ་དང་དེ་ཚོ་གི་ལོ་རེ་རེ་ཚང་འོང་དུས་ནས་སྐད་ཆ་ར་དྲི་གི་འདུག་བ། པེ་ཤག་ག་ཚད་བཟོ་ཐུབ་སོང་། ལས་དོན་ག་རེ་བསྒྲུབས་སོང་། འཆར་གཞི་ག་རེ་ཡོད་ཟེར་ནས་དྲི་བ་དྲིས་ལ། ཨ་ནི་དེ་ནང་སྲིད་ནང་སྲིད། དཔལ་འབྱོར་དཔལ་འབྱོར། འཕྲོད་བསྟེན་འཕྲོད་བསྟེན། ཨ་ནི་ཤེས་རིག་ཤེས་རིག། ཆོས་རིག་ཆོས་རིག། ད་ཉིན་ནས་དྲུང་ནས་ཕྱི་འབྲེལ་ཕྱི་འབྲེལ་ཆ་ཚང་གི་དཔེ་བཤད་ཐུབ་ཀྱི་ཡོད་རེད་བ། ད་ད་ལོ་ལོ་གཉིས་འགྲོ་རེད་ལ་དེ་ཚོ་གཅིག་ནས་བཤད་ཡ་མི་འདུག་བ། དེ་ག་རེ་བྱས་པ་རེད། གསར་འགོད་ལྷན་ཚོགས་དེ་ཚོ་ངེས་པར་དུ་གི་བཅར་འདྲི་ཞུས་ནས་མར་དྲ་ཐོག་གཏོང་དགོས་རེད། སྤྱིར་བཏང་གི་ད་སྔོན་མ་ནང་བཞིན་གི་ད་ག་རེ་ཟེར་གི་རེད། གསར་འགོད་པ་དེ་ཚོ་ལ་རང་དབང་མེད་ལེ་རེད་ལ། དེ་ཚོ་གི་སྙིང་ནས་དྲང་གསལ་བོ་མ་ཡོང་ཐུབ་གི་མི་འདུག་བ། དེ་ཡོང་མ་ཐུབ་ས་དེ་ད་མགོ་ལས་གནོན་ཤུགས་ཡིན་གྱི་རེད། ཨ་ནི་གཙོ་བོ་གཙོ་བོ་ཤུགས་རིག་གི་ད་ཡིན་གྱི་རེད་བ། མ་གཏོགས་དེ་གསལ་བོ་བཟོ་དགོས་ར། དྲི་བ་ཡང་གཏོང་། མི་མང་ལ་གསལ་བཤད་གོ་བདེ་འཕྲོད་གི་བཟོ་དགོས་ར། མ་གཏོགས་ད་འཛམ་བུ་གླིང་གི་གསར་འགོད་ལྷན་ཚོགས་དེ་གསར་འགོད་པ་དེ་ཚོ་ལྟ་དུ་ག་འདྲ་ཚོ་དྲི་བ་དྲི་འདྲི་དུ་ང་ཚོ་གསར་འགོད་པ་དེ་ཚོ་ཇོ་རིན་པོ། འོ་དེ་འདྲ་སོང་ཙང་ད་དོན་ནས་ལྟ་སྙིང་མེད་བ། ལྟ་གི་མེད། ཨོ་ཅི་ག་རེ་ཟེར་གི་རེད། སྙིང་ནས་གནས་ལུགས་རྒྱུ་མཚན་ཡོད་ན་ང་ཚོ་ལྟ་དགོས་རེད། དེ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། ང་ཚོ་མི་རེ་རེ་ཡིན་ན་བྱེད་འགྲོ་དགོས་རེད། དེ་འགན་རེད། དེ་མ་བྱས་ཙང་རེད། ཨ་ནི་ཅི་བྱེད་སྙིང་སྤྲོ་གི་མི་འདུག་བ། ཨོ་ཐུགས་སུ་རེད། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅི་ད་མང་པོ་ཡོད་རེད། མང་པོ་བཤད་བཤད་དང་ད་ཅི་མ་འོངས་པའི་གི་ད་ཅི་སྲིད་སྐྱོང་དང་བཀའ་བློན་ག་ས་ཅི་སྤྱི་འཐུས་གདམ་པ་ཡིན་ན་ད་ཅི་མ་ནོར་བ་ད་ལྟ་ནས་བསམ་བློ་གཏོང་དགོས་རེད་ཟེར་དེ་འདྲ་བཟོ་འདྲ་མི་འདྲ་བཤད་བསྡད་བཞིན་འདུག་བ། ད་ལྟ་ལོ་གཉིས་གསུམ་བཞི་ལྔ་ད་ལྟ་ལྷག་དེ་ད་རིང་ནས་ཅི་གླེང་སློང་བཟོ་ནས་མི་མང་ལ་མར་ཀུན་སློང་སྤྲད་འགྲོ་དེ་བཞིན་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་ད། ལྷ་ཧུ་རྩ་ཀ་མ་བཞག་གོང་ནས་དཀའ་ཉེ་ཕུར་ཟེར་དེ་ད་ལྟ་རེད། ལོ་གཅིག་གཉིས་མ་འགྲོ་གོང་དུ་ནས་མ་འོངས་སྲིད་སྐྱོང་ལོས་རེད་ནས་ད་ལྟ་ནས་བསམ་བློ་གཏོང་གི་རེད་ཟེར་འགྲོ་དེ་བཞིན་གཏོང་ཚར་རེད། ད་ལྟ་ནས་བསམ་བློ་གཏོང་ཚར་གི་རེད། མ་འཇོན་པ་དེ་ལ་འཇོན་གི་མི་འདུག་ཟེར་ནས་བསམ་བློ་གཏོང་ཚར་བ་དེ་ང་ཚོ་ཧ་གོ་གི་ཡོད་རེད་ད། དེ་ཚོ་དྲིས་ལ་ངོ་མ་བཟོ་ན་བཟང་བཤད་ཐོག་ནས་ད་དེ་ག་རེ་ཟེར་གི་རེད། འགན་མ་ལྕོགས་པ་དང་འགན་ཁུར་མ་ཐུབ་ན་དགོངས་པ་ཞུ་གི་ན་ཡག་པོ་ཡོད་རེད་བསམ་འདུག་ད་སྙིང་ནས་ཡག་པོ་ཡོད་རེད། དཔེ་དབྱིན་ལན་དེ་ཚོ་ལ་བསམ་བློ་འདི་བཏང་ནས་འགྲོ་ན་ཡག་པོ་ཡོད་རེད། དེ་མ་ཡིན་པ་གི་ཨ་ནི་ཅི་མ་འཇོན་ན་འཇོན་མདོག་བཟོ་ནས་པི། ང་ཧ་ཧ་ཀ་དོ་ར་འགའ་འདུག་བསྡད་ན་ཡག་པོ་ཡོད་མ་རེད་ད། སྙིང་ནས་ཡོད་མ་རེད། དེ་སུ་ལ་བྱུང་རུང་ང་ཚོ་བོད་མི་སྤྱི་ལ་བྱུང་རོགས་འགྲོ་གི་རེད། ངས་དེ་བཤད་བསྡད་ལེ་ཡིན་ད་མ་གཏོགས་ང་ལ་ཅི་དྲི་ལ་བྱུང་རོགས་ཀྱི་མེད་ད། མི་ང་མི་གཅིག་ཁེར་བ་ལ། ཡིན་ན་ཡང་སོ་སོ་བོད་མི་ས་ཡ་དྲུག་གི་བདེ་སྡུག་ཕྲག་ལ་ཁུར་ནས་ལས་འགུལ་སྤེལ་མཁན་ཞིག་བོད་མི་ས་ཡ་དྲུག་གི་བདེ་སྡུག་ཕྲག་ལ་ཁུར་ནས་དཀའ་ལས་རྒྱག་མཁན་ཞིག་ཡིན་པ། དེ་འདྲ་སོང་ཙང་ཨ་ནི་སོ་སོའི་གི་དེ་ལ་བརྟེན་ནས་ཨ་ནི་སྐད་ཆ་བཤད་བསྡད་ཡིན་པ་མ་གཏོགས་ཅི། ག་རེ་ཟེར་གི་རེད། སྣང་མེད། སོ་སོ་གྲལ་སྒོ་རྒྱག་ས་ཞིག་སོ་སོ་སྙིང་ནས་དྲང་ནས་ཟེར་དུས་ཅི། འཚོ་བ་ཆེ་ས་ཚོ་འགྲོ་བསྡད་ན་ཏག་ཏག་བསྡད་གི་ཡོད་མ་རེད་བ། འགན་ཁུར་གི་རེད་བ། ང་དེ་ཚོ་ཅིག་བཤད་གི་ཡོད། དེ་རིང་ཡང་ཅི་ག་རེ་ཟེར་གི་རེད། དུས་ཚོད་ག་དུས་ཤོད་ན་ཡོང་ཟེར་ཡོང་ཟེར་བཅར་བསྡད་ཀྱི་ཡོད། ཡིན་ན་ཡང་ངས་འདི་གི་སྤྱི་ཚོགས་ནང་ལ་ཅིག་དཀྲུག་ཤིང་ཐེབས་རྫས་དང་སྤྱི་ཚོགས་ནང་ལ་ཅིག་མ་མཐུན་མ་འཆམ་པ་ཚོ་ངས་སྐད་ཆ་བཤད་གི་མེད་ད། འདི་ནང་ལ་ཅིག་སོ་སོའི་འགན་ཁུར་ནས་ཡིན་པ་དེ་ཡིན་པ་མ་ཡིན་པ་མ་ཡིན་པ་བཤད་བསྡད་ཀྱི་ཡོད་མ་གཏོགས་ཅིག་ཡང་མི་ལ་གཞི་མེད་ཀྱི་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་གི་མེད། མི་ཁ་ཤས་འདུག་སོ་སོ་གི་རྒྱབ་སྐྱོར་བྱེད་ས་གི་ལ་གདན་ས་གྲྭ་ཚང་རེད། བླ་མ་དེ་ཚོ་ལ་ཁ་གཏོང་། རྒྱབ་སྐྱོར་བྱེད་མཁན་གི་ལ་དགོན་པ་གྲྭ་ཚང་བླ་སྤྲུལ་དགེ་བཤེས་ཚང་མ་ལ་ཁ་གཏོང་ནས་ཕ་པི་ཧ་སང་ཡག་གི་དེ་འདྲ་ཁ་གཏོང་འགྲོ་དེ་བཞིན་འདུག་དེ་ཚོ་ཞལ་འདྲེན་རེད་བ། ཇོ་བོ་རིན་པོ་ཁ་གི་ནང་པ་ཡིན་ཟེར་གི་ཡོད་རེད། ཕ་ཁ་གི་རྒྱལ་བ་རིན་པོ་ཆེ་སློབ་མ་ཡིན་ཟེར་གི་ཡོད་རེད། ཁ་གི་སྙིང་ནས་དྲང་ནས་ཟེར་དུས་ཅིག་རྒན་པོ་དེ་ཚོ་སྙིང་ནས་རྒྱ་མིའི་གུང་ཁྲན་གི་ལྟ་བ་ལས་སྡུག་པ། ལྟ་བ་ལས་ཟེར་ད། དམར་ཤོག་གི་ལྟ་བ་ལས་སྡུག་པ། དེ་ཚོ་ཁ་དེ་རེད་ད། རྒྱུ་མཚན་ག་རེ་ཟེར་སོ་སོ་དགའ་ས་དེ་དུ་ཅིག་ཕ་ནང་ཡོད་གི་སྐད་ཆ་སྙིང་ནས་དྲང་ནས་ཟེར་མི་མང་གི་དོན་དུ་བགྲོ་གླེང་བྱས་པ་དེ་ལ་སོ་སོའི་གི་སེམས་ལ་མ་གི་ཚར་ཨ་ནི་སྙིང་ནས་དྲང་ནས་ཟེར་དུས་མཁན་པོ། དགེ་བཤེས་སྤྲུལ་སྐུ། མི་རོགས་བླ་རོགས་ཚང་མ་ལ་ཁ་གཏོང་འགྲོ་གི་འདུག་དེ་ཚོ་སྙིང་ནས་དྲང་ནས་ཟེར་དུས་ཞལ་འདྲེན་རེད་ད། སྙིང་ནས་ཞལ་འདྲེན་རེད། མི་དེ་ཚོ། དེ་མ་རེད་བ། དེ་འདྲ་བཟོ་ཡ་ཡོད་མ་རེད་བ། ཕ་ནུ་བས་ག་རེ་བཤད་གི་འདུག་བོད་མི་ས་ཡ་དྲུག་གི་དོན་དུ་བཤད་གི་ཡོད་རེད། བཤད་ས་དེ་ལ་དེ་བཤད་གི་ཡོད་རེད། དེ་བཤད་ཆོག་གི་རེད་བ། ད་དེ་བཤད་ཆོག་གི་མ་རེད། ཕ་ནུ་བ་དེ་ད་ཡ་དེ་སྐད་ཚ་ལེ་རེད། མི་དེ་ག་རེ་བྱས་ན་དེ་བྱས་ཆོག་གི་རེད་མ་གཏོགས་ང་ཚོ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། དེ་བྱས་ནས་ད་ལྟ་བར་དུ་ང་ཚོ་དཀའ་ངལ་འཕྲད་བསྡད་རེད་ད། འོ་དེ་འདྲ་སོང་ཙང་ཨ་ནི། ད་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་སློབ་མ་དང་། རྒྱལ་བ་རིན་པོ་ཆེ་གི་སྤྱི་ཚོགས་བཀའ་དྲིན་ཅན་ཡིན་ན། ཕྱི་གསལ་ནང་གསལ་བཟོ་དགོས་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་རེད། ཨོ་ཡ། ཡིན་པ་ལ་ཡིན་པ་གསུང་བཤད་དགོས་ཡ་དང་མ་ཡིན་པ་ལ་མ་ཡིན་པ་བཤད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད། ཡིན་པ་ལ་དེ་མ་རེད། མ་ཡིན་པ་ལ་རེད་ཟེར་འགྲོ་དགོས་དེ་རྒྱལ་བ་རིན་པོ་ཆེ་དགོངས་པ་མ་རེད། དེ་འདྲ་སོང་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བཞིན་དགོངས་པ་སྒྲུབ་མཁན་ཡིན་ན། ཨ་ནི་ང་ཚོ་ཚང་མས་གི་སྙིང་ནས་དྲང་ནས་ཟེར་ཏེ་འོ་དེ་ལུགས་ལྟར་དེ་གི་བསམ་བློ་བཏང་ནས་མི་མང་ཚང་མ་གི་སྒྲུབ་དགོས་དེ་གལ་ཆེན་པོ་རེད། གཞིས་ལུས་རྒྱ་ཆེ་བོད་རིགས་མི་མང་གི་བསམ་བློ་གཏོང་བ་ཡིན་ན་ང་ཚོ་སྙིང་ནས་དྲང་ནས་ཟེར་ཏེ་ཆོལ་ཁ་གསུམ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བཟོ་དགོས་དེ་གལ་ཆེན་པོ་རེད། དེ་མ་གཏོགས་ང་ཚོ་འདི་བཙན་བྱོལ་ནང་སྦ་ར་གང་དེ་ག་རེ་བྱས་ཡོད་རེད། དེ་ཕོག་ན་ཕོག་མ་ཕོག་ན་ག་རེ་བྱས་བྱས་ཡོད་མ་རེད་བ། ཡིན་ན་ཡང་ང་ཚོ་བོད་མི་ས་ཡ་དྲུག་ལ་སྙིང་ནས་དྲང་ནས་ཟེར་ལྟ་ས། གཏད་དགོས་དེ་རེད་བ། གཞིས་ལུས་རྒྱ་ཆེ་མི་མང་དེ། རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་དགོངས་པ་དེ་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ད་མཛད་གཙོ་རྣམ་པ་གི་ཐུགས་ཀྱི་དགོངས་གཞི་དགོངས་པ་དེ་རེད་བ། བླ་མ་བླ་ཆེན་གྱི་ཐུགས་ཀྱི་དགོངས་གཞི་དགོངས་པ་དེ་རེད་བ། དེ་འདྲ་སོང་ཙང་ཨ་ནི་ཅིག་ག་རེ་ཟེར་གི་རེད། ཚང་མ་གི་ཨ་ནི་བསམ་བློ་དེ་དེ་ལུགས་ལྟར་དུ་བཏང་ནས་ཨ་ནི་ལས་ཀ་སྒྲུབ་དགོས་རེད་མ་གཏོགས། ང་རང་གི་སྙིང་ནས་དྲང་ནས་ཟེར་དུས་བསམ་བློ་གཅིག་ཡིན། ང་རང་ཀུན་སློང་གཅིག་དེའི་ཕྱོགས་ལ་འགྲོ་མཁན་ཡིན་ན་ཡག་པོ་རེད། མེད་ཕར་ཕྱོགས་ཀྱི་སོ་སོ་ང་དགའ་ཕྱོགས་འདི་ཡིན་དེའི་ཕྱོགས་ལ་འགྲོ་ན་ཡག་པོ་རེད། དེ་རྩ་བ་ཉིད་ནས་བསམ་བློ་གཏོང་ཡ་མེད་ད། དགའ་ཕྱོགས་དེ་གི་ནག་པོ་ཡིན་ན་ག་རེ་ནག་པོ་ཕྱོགས་ལ་འགྲོ། ཨོ་དེ་མ་རེད་གསལ་བཤད་རྒྱག་ཁྱོད་རང་ནོར་སོང་ཟེར། ཨོ། དེ་གི་ཡག་པོ་སྒྲུབ་པ་ཡིན་ན་དེ་ལ་རྒྱབ་སྐྱོར་བཟོ། དེ་ཡག་པོ་སྒྲུབ་སོང་ཟེར། བརྒྱ་ཆ་100་ནས་100་དཀར་པོ་ཡིན་དུས་བརྒྱ་ཆ་100་ནས་100་ནག་པོ་ཆོག་གི་མ་རེད་ད། དེ་ནང་ཡིན། འོ་དེ་འདྲ་སོང་ཙང་ཨ་ནི་དེ་ལུགས་ལྟར་དེ་གི་མི་མང་ཚང་མ་གི་ཨ་ནི་བསམ་བློ་གཏོང་རོགས་གྱིས། སོ་སོའི་རེ་བ་དེ་ཡིན། མ་གཏོགས་ཅིག་ད་ག་སེ་གཞི་མེད་སྐྱོན་འཛུགས་དང་ཨ་ནི་ཅིག་ད་ག་སེ་མི་མང་གི་དཀྲུག་ཤིང་ཐེབས་རྩའི་སྐད་ཆ་ཅིག་མེད། དེ་རིང་ད་ཅིག་ཡང་ཡོང་སེ་ཡོང་སེ་བཅར་གི་ཡིན་ད་མ་གཏོགས་ཁ་མོ་དེ་མང་པོ་དེ་བཅར་ཐུབ་གི་མི་འདུག་དུས་ཚོད་ཏག་ཏག་རག་གི་མི་འདུག་ཚེ་རིང་རྒྱུ་རེད་རྒྱུ། དེ་འདྲ་སོང་ཙང་ནི། ད་མི་སྲིད་ཡ་མི་ཁ་ཤས་ཀྱིས་ཅི་དེ་ག་རེ་བྱས་བཞག་ཡོད་ན་བསམ་བསམ་དེ་འདྲ་ཡོང་སྲིད་པ་རེད་བ། དེ་རྩ་བ་ཉིད་ནས་སེམས་ཁྲལ་མ་བྱེད། འོ་ད་ཅི་བོད་གི་ཟེར་ཡ་དེ་ད་ག་ཟེར་ཅིག་རྫོགས་ཐོག་ཅིག་གནས་ཐུབ་གི་མ་རེད་མི་སྲིད་ཅིག་འོ་ཐོག་ཟེར་རེད། འོ་དེ་རེད། ཚང་མ་ཡོང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གཟའ་ཉི་མ་གི་ད་ང་ས་ལ་གཟའ་ཉི་མ་རེད། ཞོགས་ཀས་ཁི་དེ་རེད། ཨ་ནི་ད་ནུབ་ཕྱོགས་པ་གཞན་པ་དེ་ཚོ་ལ་ཨ་ནི་གཟའ་སྤེན་པ་གི་དུས་སུ་བྱས་ནས་ད་ཕལ་ཆེར་དགོང་མོ་ཁི་འགྲོ་བཤད་ཀྱི་རེད། ཨ་ནི་ཤར་ཕྱོགས་ལ་ད་ནང་ཐོ་རེ་ཁི་དེ་རེད། དེ་འདྲ་སོང་ཙང་ཨ་ནི་ཚང་མ་ལ་ཤར་ལྷོ་ནུབ་བྱང་བོད་རིགས་སྤུན་ཟླ་ད་ཀོ་36་ནང་ནས་རེད་བ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་གཞིས་ལུས་བོད་རིགས་སྤུན་ཟླ་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ནད་ངན་དེ་མཇུག་མཉམ་དུ་མེད་པའི་གི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།